དེ་རིང་ང་ཚོ་ནང་མི་ཚང་མ་སི་པའི་སི་ར་མེན་ཅེ་ལེན་ཇི་བྱས་རེད། ཨ་ནི་སི་པའི་སི་ར་མེན་ཅེ་ལེན་ཇི་བྱས་རེད། མཉམ་དུ་ང་ཚོ་དམིགས་བསལ་ག་རེ་ལབ་ན་ང་ཚོ་ཚང་མ་ནང་ལ་ཁུ་བ་བླུགས་ཡོད་རེད། ཨ་ནི་བི་ཌིའོ་འདི་ཕ་སི་ཕ་སི་བྱ་འོ་ཁེ་ས་རེད། ཁ་ཤི་ན་ན་ཡག་པོ་འཐུང་མི་འདུག་འོ་ཆེ། ཨ་ནི་ལ་ནི་སུ་སུ་ཟ་དེ་ད་ར། གལ་སྲིད་ཇུས་དེ་སུས་འཐུང་ན་ཇུས་འཐུང་ན་ཤོར་ད་དེ། ཁ་ག་ཚོད་ཚ་ན་ཡེ་ཇུས་འཐུང་བ་ཡོད་མ་རེད་ད། ཟ་དེ་རེད། ཨ་ནི་སུ་ངུ་ལ་ཚར་མི་ཤུགས་ད་ཡ། ག་རེ་ཤེས་ཡོད་ཤེས་ན། བི་ཌིའོ་འགོ་ཚུགས་ཚར། ད་ང་ཚོ་བི་ཌིའོ་འགོ་ཚུགས་ཚར་ད། བི་ཌིའོ་ཤག་གཏོང་ར། ད་ས་འདི་ནས་འགྲོ་ར། ད་ནི་ཟས་འགོ་ཚུགས་ར། དེ་ཐོག་ཐོན་པའི་ལོ་ནང་ཞོག་དང་། ཚོ་ཁ་ཡོད་ཚོ། ཇུས་འཐུང་ཡ་མ་ཇུས་ལས་ཤ། འདི་ནམ་རྒྱུན་དུ་ནས་ཟ་ནི་ཁོ་ཐག་ཡོད་བ་ཅུ། ནམ་རྒྱུན་འདི་འགྲོ་ཟ་མ་ཁོ་ཐག། ཁ་ཚོགས་མི་སྲིད། རྒྱ་ལ། མགོ་སྐོར་ནས་སོང་། ཨ་མ་འོ་སྟེ་ད། ཨ་མ། ཨ་མ་སུ་ཏུ་བ་ལ། ང་ཚོ་ཚང་མ་ཅི་སོང་། ཡ་ཡི་མང་པོ་ཟ་ཡིན། ཨ་མ་ཚ་ས། ཨ་མ་དང་པོ་ལས་སོ། ཡ་ད་ཨ་མ་ཇུས་གཏོང་། ང་ཇུས་གཏོང་ས་ར་ས། ང་སུ་ད་རེད་ཤག་ཨང་དང་པོ་སུ་རེད། ང་རེད། གཉིས་པ་ང་རེད། ང་རེད། གཉིས་པ་འོ་རེད། ང་སོང་སོང་། ཨ་མ་དང་པོ། གཉིས་པ་གཉིས་པ་གཉིས་འདུག་གཉིས་པ་གཉིས་འདུག་དང་པོ་ང་རེད། གཉིས་པ་གཉིས་འདུག་གཉིས་པ་གཉིས་འདུག་ང་རེད། ཨོ་ཡ། ད་ཤོག་ཚང་མ་ཡིན་པར་གཅིག་གིན་ད་ལོ། ལགས་སོ། དེ་རིང་ང་ཚོ་ནང་མི་ཚང་མ་སི་པའི་སི་ར་མེན་ཅེ་ལེན་ཇི་བྱས་རེད། ད་ཚར་རེད། ཨ་ནི་ཨང་དང་པོ་གཉིས་པ་གསུམ་པ་ཚང་མ་ཚར་རེད། ཨ་མ་ཨང་དང་པོ་རེད། ཨང་དང་པོ་རེད། ཨ་ནི། ཨང་གཉིས་པ་བསྟན་པ་རེད། ཨང་གཉིས་པ་གཉིས། ཨང་གཉིས་པ་གཉིས་ཤིག་དེ། ཨོ་རེད། ཨང་གསུམ་པ་གསུམ། ཨང་གསུམ་པ་གསུམ་པ་སངས་ད་ནི་ཞིག་རེད།